བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དེ་རིང་གཟའ་ལྷག་པ་རེད་བ། ཨ་ནི་འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ། ཨ་ནི་དེ་རིང་ང་འདིར་བརྙན་ཐུང་ཅིག་བཟོ་ག་སླེབས་ཡོད་རེད་བ། ཨ་ནི་བུད་མེད་ཚོགས་པ་གི་ཨ་ནི་དེ་ང་ཚོ་གི་ད་ལྟ་ཧུན་སུར་ས་གནས་བུད་མེད་ཚོགས་པ་གི་རབ་རྒྱས་གླིང་གི་ཨ་ནི་ཚོགས་ཁང་ནང་ལ་ཨ་ནི་བུད་མེད་མང་པོ་ཅིག་ཞབས་བརྟན་ཚུགས་བསྡད་ཤག་རེད་བ། ཨ་ནི་འདིའི་གསལ་བསྒྲགས་འདི་མདང་དགོང་བྱས་སོང་རེད་བ། ཨ་ནི་བུད་མེད་ཚོགས་པ་སླར་གསོ་ཉིན་མོ་དེ་ལ་ཡ། ཨ་ནི་དེ་རིང་མི་མང་མང་པོ་ད་ཕེབས་ཐུབ་མི་འདུག་ཡིན་ནའི་དེ་རིང་ང་དེ་བརྙན་ཐུང་བཟོ་བ་སླེབས་དགོས་པའི་རྒྱུ་མཚན་འདི་ད་དེ་འདྲའི་འདྲ་བོ་ཅིག་ཡིན་རེད་བ། དོན་དག་འདྲ་བོ་འདི་ཞབས་བརྟན་ཚུགས་དགོས་པའི་རྒྱུ་མཚན་འདྲ་བོ་འདི་ག་རེ་ཟེར་ན། ད་བོད་རང་བཙན་ཤོར་ནས་ཕྱི་ལོ་1959་ཨ་ནི་ཕྱི་ཟླ་3་པའི་གི་ཏ་རིག་12་ཉིན་མོ་དེ་ལ་ཨ་ནི་ལྷ་ས་གི་པོ་ཏཱ་ལ་གི་མདུན་ལ་ཨ་ནི་བུད་མེད་མང་པོ་གི་ཚེ་སྲོག་ཤོར་བའི་ཅིག་ད་སོ་སོའི་གི་བོད་ཀྱི་ཆེད་དུ་ཨ་ནི་རང་སྲོག་བློས་བཏང་བྱས་ནས། ཨ་ནི་འདི་ཉིན་མོ་རྒྱ་མི་ལ་ངོ་རྒོལ་རྒྱག་བྱས། བུད་མེད་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད་བ། འདི་གས་ཀྱི་ཆེད་དུ་ཨ་ནི་དེ་རིང་བུད་མེད་ཚོགས་པ་ས་གནས་བུད་མེད་ཚོགས་པ་ནས་ཨ་ནི་སྨོན་ལམ་འདོན་ཡ་ཡིན་གསུང་གི་འདུག་འདིའི་ཆེད་དུ་ཨ་ནི་དེ་རིང་དེ་པར་ཅིག་རྒྱག་ག་སླེབས་ཡོད་རེད་བ། ཨ་ནི་བརྙན་ཐུང་ཐུང་ཐུང་བཟོ་ཡ་ཡིན། ལྷན་རྒྱས་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། གཞིས་ཆགས་ནང་ལོགས་ལ་ཨ་ནི་རྒན་གོག་ད་ཞེ་དྲག་མི་འདུག་རེད་བ། ཨ་ནི་དེ་ཞིག་འཛོམས་བཞག་དེ་རིང་དེ་ལ་ཨ་ནི་ད་འཛོམས་པ་དེ་གས་དེ་ལ་ཨ་ནི་མར་པར་ཞིག་བརྒྱབ་བྱས་རེད་བ། ཨ་ནི་ཁོ་རང་ཚོ་ལ་བཀའ་འདྲི་ཏོག་ཙམ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ཁོང་ཚོ་མཉམ་དུ་ལ་འདུག་སེ་ད་ཡར་མར་སྐད་ཆ་བཤད་ཡ་ལ་ཁ་ཤས་འཚེར་སྣང་བྱེད་ཀྱི་འདུག་འདི་གི་དཀའ་ལས་ཅིག་འདུག་རེད་བ། ད་ཞབས་བརྟན་འགོ་བཙུགས་ཡ་རེད་ཤག་ཨ་ནི་ཞབས་བརྟན་འགོ་ད་བཙུགས་ཚར་བ་ཡོད་ཕལ་ཆེར་རེད་བ། ཨ་ནི་འདི་ཞུ་དེ་ལ་ཡ་ཨ་ནི་བུད་མེད་ཚོགས་པ་གི་ཚོགས་གཙོ་རྟ་མགྲིན་ལགས་མཉམ་དུ་བཅར་འདྲི་ཞུ་ཡ་ཡིན། དེ་རིང་གི་ཞབས་བརྟན་ཚུགས་དགོས་ཡ་གི་གནད་འགག་དང་དོན་དག་འདྲ་བོ་ཅིག་ཨ་ནི་ག་རེ་ཡིན་མིན་སྐོར་ལ་རེད་བ། རྣམ་པ་ཚོ་ཐུགས་སྤྲོ་བོ་ངང་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རྟ་མགྲིན་ལགས་ཨ་ནི་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ལོ་མང་པོ་ཞིག་གནང་ནས་བཞུགས་རེད་རོ། ཨ་ནི་དེ་རིང་གི་དེ་དམིགས་བསལ་གྱི་ཞབས་བརྟན་ཚུགས་དགོས་ཡ་དེ་སྐོར་ལ་ཡ་ཨ་ནི་འདི་སྐོར་ལ་ཡ་བཅར་འདྲི་ཞུ་ཡ་ཡིན། རྟ་མགྲིན་ལགས་དེ་རིང་གི་དམིགས་བསལ་ཞབས་བརྟན་ཚུགས་དགོས་ཡ་དེ་ཨ་ནི་དོན་དག་འདྲ་བོ་ཅིག་དང་འདི་སྐོར་ལ་ཡ་ཨ་ནི་བུད་མེད་ཚོགས་པ་ད་59་གི་སྤྱི་ཟླ་3་པའི་གི་ཏ་རིག་12་ཚེ་སྲོག་ཤོར་བ་དང་དེ་འདྲའི་སྐོར་ལ་ཡ་ཏོག་ཙམ་ཅིག་གཏམ་བཤད་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐོག་མ་དེར་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་ཚོ་བུད་མེད་ཀྱི་ད་དེ་རིང་དེ་ང་ཚོ་གི་ཞབས་བརྟན་ཞིག་ཏུ་སྨོན་ལམ་དུ་ཅིག་ཚོགས་ཀྱི་ཡོད། ཨ་ནི་འདི་ད་མདང་དགོང་ང་ཚོ་ད་བུད་མེད་སླར་གསོའི་གི་འདུག་བྱས་ནས་ང་ཚོ་མཛད་སྒོ་དེ་འདུག་བསྒྲུབས་པ་ཡིན། ཨ་ནི་བུད་མེད་སླར་གསོ་དང་འབྲེལ་བའི་གི་དེ་རིང་ང་ཚོ་འདུག་བྱས་ནས་སྨོན་ལམ་དུ་ཚོགས་ཀྱི་ཡོད་ཞུ་ཡ་ཡིན། བུད་མེད་མང་པོ་ཅིག་ད་ད་ལྟ་བར་དུ་ཚེ་སྲོག་ཤོར་ཡོད་རེད། རྒྱལ་ཁབ་དོན་དག་ལ་ཨ་ནི་སོ་སོ་མི་རིགས་ཀྱི་དོན་དག་ལ་མང་པོ་ཅིག་ཁ་ལོ་དཀའ་ངལ་འཕྲད། ལྷག་ཏུ་ཤོར་བ་དང་ཅིག་ཚེ་སྲོག་ཤོར་བ་དང་ད་མང་པོ་ཅིག་དཀའ་ངལ་མང་པོ་ཞིག་འཕྲད་པའི་དེ་ཚོའི་ཆེད་དུ་ད་ང་ཚོས་ཁོང་ཚོ་ལ་ད་ང་ཚོས་ཀྱི་མཉམ་རུབ་ཡོད། ཁོང་ཚོའི་ཆེད་དུ་ང་ཚོས་ཀྱི་རྒྱབ་སྐྱོར་ཡོད་ཟེར་བ་ད་འདི་རྣམ་པ་ཞིག་ཏུ་སྟོན་གྱི་ཡོད། ཨ་ནི་འདི་དང་ང་ཚོ་དེ་རིང་སྨོན་ལམ་འདུག་བྱས་ནས་དམིགས་བསལ་གྱི་དེ་རིང་ང་ཚོ་མ་ཎི་འདུག་བསགས་གནང་ཡིན། ཨ་ནི་ད་59་ནས་ཕྱིན་ད་ང་ཚོ་བུད་མེད་སྒེར་ལངས་ལབ་དུས་བ་ནས་སྤྱི་ཟླ་3་པའི་གི་ཚེས་10་ལ་ང་ཚོ་བུད་མེད་ཡོངས་ཀྱི་ད་སྒེར་ལངས་དུ་ཆགས་བསྡད་ཡོད་རེད། 3་པའི་10་ལབ་དུས་ད་ཚང་མས་ཀྱི་ད་ཅིག་དྲན་པ་བརྗེད་མ་ཐུབ་ཡ་གི་དེ་འདྲས་ཀྱི་དུས་ཚོད་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་པ། ཡིན་ནའི་3་པའི་12་ཉིན་མོ་ང་ཚོ་བུད་མེད་སྒེར་ལངས་ལབ་ནས་བུད་མེད་རང་གི་ཆེད་དུ་ཡང་འདུག་ཅིང་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཅིག་བརྗེད་མ་ཐུབ་ཡ་གི་དེ་འདྲས་ཀྱི་དུས་ཚོད་ཅིག་ཏུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་པ། ད་ང་ཚོ་འདིའི་སྐབས་ལ་བུད་མེད་རང་གི་ཆོལ་ཁ་གསུམ་གྱི་བུད་མེད་མང་པོ་ཅིག་གི་འདུག་ཅིང་ཚེ་སྲོག་ཤོར་བ་དང་ཅིག་མཐའ་གཅིག་ཏུ་རྒྱ་ནག་ལ་ངོ་རྒོལ་གནང་དང་ངོ་རྒོལ་གནང་། ཨ་ནི་འདི་ནང་བཞིན་གྱི་ད་ག་ལ་བོད་ནང་ལོགས་ལ་ཅིག་བུད་མེད་ལབ་ཡ་ཅིག་འདི་འདྲས་ཅིག་ད་མིང་ཆགས་ཡ་ཅིག་ད་3་པའི་12་ཉིན་མོ་འདུག་ཆགས་བསྡད་ཤག་ཞུ་ཡ་ཡིན། འདི་ད་ད་ལྟའི་གི་ཆ་ལ་ང་ཚོའི་གི་འཛམ་བུ་གླིང་ཡོངས་ལ་ད་ད་ལྟ་ནད་ཡམས་འདི་གི་དཀའ་ངལ་གྱི་བ་ཚང་མ་ལོ་ལ་ད་ཅིག་ག་རེ་ཐོག་ལས་ན་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ད་ང་རང་ཚོ་གི་ད་བོད་མི་ནང་ལོགས་ལས་ཀྱི་ད་ཚེ་སྲོག་ཤོར་མཁན་མང་པོ་འཛམ་བུ་གླིང་ཡོངས་ལ་ད་འབུམ་མང་པོ་འདུག་ཚེ་སྲོག་ཤོར་ཤག་ད་དུང་ཡིན་ནའི་གི་ད་ལྟ་ནད་ཡམས་འདི་མུ་མཐུད་འདུག་གནས་བསྡད་ཡོད་རེད། ཨ་ནི་འདི་ལས་ང་ཚོ་གི་ད་ཁ་ལོ་སེམས་གསོ་ཆེད་དུ་ང་ཚོ་འདུག་བྱས་ནས་སྨོན་ལམ་འདི་མཉམ་དུ་མཐུད་པ་གནང་ཡིན། ཨ་ནི་འདི་དང་ང་ཚོ་རྒྱལ་ཁབ་ཀྱི་ཚེ་སྲོག་ཤོར་རྒྱུ་དེ་གའི་ཚང་མ་ལ་ང་ཚོ་གི་ད་དེ་རིང་ཚང་མ་ལོ་གི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་ང་ཚོ་འདུག་བྱས་ནས་དེ་རིང་མ་ཎི་འདུག་བསགས་གནང་གི་ཡོད་ཞུ། ལགས་སོ། ཨ་ནི་དེ་རིང་གི་ཆ་ལ་ཡ་དེ་བུད་མེད་ཚོགས་པ་ནང་ལོགས་ལ་ད་མཉམ་ཞུགས་གནང་མཁན་ཨ་ནི་ཡོད་བསྡད་པ་150་ཅིག་སོང་ཡིན་པ་མདང་དགོང་། ལགས་འོང་། ཨ་ནི་ད་མང་ཆེ་རྒན་གོག་ཆགས་ཚུལ་དེ་ག་ནས་ཨ་ནི་ད་ལོ་ཆུང་བ་གཞོན་སྐྱེས་བུད་མེད་ཚོ་ཨ་ནི་ཚོགས་པ་ནང་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་གསུང་གི་འདུག་འདི་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་བྱེད་ཡ་ལ་ཡ་ད་ཁོང་ཚོ་ལ་སེམས་ཤུགས་ཅིག་དགོས་ཀྱི་རེད། ཨ་ནི་མ་འོངས་པ་ལ་ཡ་ཁོང་ཚོ་འདི་ནང་ལ་ཡ་ད་ཡོང་རོགས་བྱེད་ཞུས་ནས་ཨ་ནི་རེ་བ་འདྲ་བོ་ཞུ་ཡ་ཡོད་ན་ཨ་ནི་འདི་ག་ལན་ཞིག་བཏང་རོགས་གནང་ཞུ། ད་ ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་འདི་ཧུན་སུར་རབ་རྒྱས་གླིང་ང་འགྲོ་ཡིན་ད་ཧུན་སུར་ས་གནས་ཀྱི་གནས་སྟངས་ཧ་གོ་ཡོད་ར། ཡིན་ནའི་ད་ང་ཚོ་མང་པོ་ཅིག་གནས་སྟངས་ས་གནས་མང་པོ་ཅིག་ལ་འདི་ལྟ་དུས་ག་ནས་མང་པོ་ཅིག་གཞོན་སྐྱེས་ཀྱི་གནས་སྟངས་འདི་ཚང་མ་འདྲ་བོ་འདྲ་བོ་རེད་ཤག་ད་གཞོན་སྐྱེས་མང་པོ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ད་ཕོན་ཆེ་ཚང་མ་ད་ཅིག་སློབ་སྦྱོང་བྱེད་མཁན་དང་ཅིག་སོ་སོ་སོ་འགན་འཁྱེར་ནས་ལས་ཀ་བྱེད་བསྡད་ཀྱི་ཡོད་དུས་ཨ་ནི་ད་དེ་ཚོགས་པ་ཁག་དེ་ཚོ་ཏིས་ཅིག་ཁོང་ཚོས་ལས་ཀ་བྱེད་ཡ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ད་རྒན་པ་ཚོ་དེ་གཞིས་ཆགས་ནང་ལོགས་ལ་བཞུགས་བཞུགས་ཡོད་དུས་ཨ་ནི་ཁོ་ག་རེ་ཡིན་ན་ལས་ཀ་བྱེད་བདེ་བོ་བྱས་རྟག་པར་བསྡད་ཡོད་དུས་ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ཤག་ཨ་ནི་ཡིན་ནའི་ད་གཞོན་སྐྱེས་ཚོ་སོ་སོའི་ལས་ཀ་ལྟོ་གོས་དོན་དག་ལ་ཡིན་ནའི་རེད། ད་ཅིག་ག་རེ་གི་ལས་དོན་ག་རེ་ཐོག་ལ་ཕྱི་ལོགས་ལ་ཕེབས་ཀྱི་ཡོད་ན་ག་རེ་ཡིན་ཡིན་ནའི་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ད་དེ་ཚོ་མ་བརྗེད་པ་ཞིག་གནང་ཡ་བྱེད་རོགས། མ་འོངས་པ་ལ་ལས་དོན་ག་འདྲས་བྱེད་ནས་ཀྱང་སོ་སོ་གོ་སྐབས་རག་ན་མཉམ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་ཞིག་ཞུ། ལགས་སོ། ཨ་ནི་བུད་མེད་ཚོགས་པ་གིས་ད་དེ་གཞིས་ཆགས་ནང་ལོགས་ལ་ཡ་ད་རིང་ནད་ཡམས་འདི་སྐབས་དུ་ཨ་ནི་གཞིས་ཆགས་ནང་ལོགས་ལ་ཨ་ནི་མི་ད་དེ་ལྟོ་གོས་དཀའ་ངལ་འཕྲད་རྒྱུ་དང་དེ་འདྲས་མང་པོ་ལ་ཡ་རོགས་པ་བྱེད་ཐུབ་པ་བྱུང་ཡོད་རེད། འདིའི་ཐོག་ལ་ཡ་ཅིག་གསུང་ཡ་ཡོད་པས། ལགས། དེ་ང་ཚོ་ད་ན་ནིང་འདྲ་བོ་ཡིན་ན་ད་ད་ལྟ་ད་ནད་ཡམས་འདི་ས་གནས་ན་སྤྱི་བཏང་འཛམ་བུ་གླིང་ཡོངས་ལ་ད་བྱུང་བྱས་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ཟིན་འགྲོ་འདུག་ད་དེ་འདྲའི་ཞིག་སྐབས་ལ་ང་ཚོའི་གི་ས་གནས་ནང་ལོགས་ལ་ད་བུད་མེད་གཅིག་པུ་མིན་པ་ས་གནས་ནང་ལོགས་ལ་ད་བཟའ་བཅའ་གི་དཀའ་ངལ་འཕྲད་མཁན་ད་ལས་ཀ་འཚོ་བ་ཐོག་ནས་དཀའ་ངལ་འཕྲད་མཁན་ཕལ་ཆེར་ད་ནམ་རྒྱུན་རྒྱུན་དུ་ཡིན་ན་ཅིག་བཟའ་ཚང་གཅིག་ཕྱི་ལོགས་ལས་ཀ་བྱེད་མཁན་ཡོད་ན་གི་ཚང་མ་བཀག་བཞག་ཡོད་རེད། འགྲོ་ས་ཡོད་མ་རེད། དེ་འདྲ་བྱེད་དུས་ག་ནས་ཨ་ནི་ཅིག་ལྟོ་གོས་ཡོང་ས་མེད་དུས་ག་ནས་དཀའ་ངལ་འཕྲད་མཁན་དེ་འདྲ་མང་པོ་བྱུང་སོང་། འདི་ཚོ་ལ་ཡང་ང་ཚོ་ཐད་ཀར་འབྲེལ་བ་བྱེད་བྱས་ང་ཚོ་གི་ཟས་དགོས་ས་ལ་ཟས་སྤྲད། གོས་དགོས་ས་ལ་གོས་སྤྲད། ཨ་ནི་དེ་ནས་དངུལ་དགོས་ས་ལ་དངུལ་སྤྲད། དེ་འདྲ་བྱེད་བྱས་ང་ཚོ་གི་ཡང་བུད་མེད་ཀྱི་ལས་འགུལ་ཤུགས་ཆེན་པོ་འདུག་སེ་སྤེལ་ཐུབ་པ་བྱུང་སོང་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་རིང་གི་ཆ་ལ་ཡ་ད་བུད་མེད་ཚོགས་པ་འདི་བཙུགས་བྱས་ད་59་དེ་ནས་84་ནས་ཡ་ཉམས་གསོ་བྱས་རེད་བ། ད་རིང་གི་ཆ་ལ་ཡ་བུད་མེད་ཚོགས་པའི་གི་ད་ཅིག་འཛམ་གླིང་གི་ནང་ལོགས་ལ་ཨ་ནི་ང་ཚོ་གི་ད་བོད་དོན་སྐོར་ལ་ཡ་དྲིལ་བསྒྲགས་བྱས་པ་དང་བོད་དོན་སྐོར་ལ་ཕྱག་ལས་གནང་དུས་ག་ནས་ཤུགས་ག་ཚོད་ཐེབས་ཀྱི་ཡོད་ན་བུད་མེད་ཚོགས་པ་བརྒྱུད་ནས། ད་དེ་རྒྱུན་དུ་ནས་འདི་རེད། ད་ང་ཚོ་ས་གནས་འགྲོ་བ་ན་ས་གནས་ལ་ཅིག་ཚོགས་བྱས་རོ། ཚོགས་བྱས་ང་ཚོ་གི་ད་སོ་སོ་སོ་ད་དཔེར་ཆ་བཞག་ན་ད་ལྟ་འགྲོ་བ་ན་རྣམ་པ་ཚོ་ད་ཡུ་ཊུབ་དང་དེ་འདྲ་ཡོད་དུས་ག་ནས་ད་མཐོང་རྒྱ་ཆེན་པོ་ཆགས་ཡོང་གི་འདུག་ད་དེང་སང་ཡིན་ན་ཅིག་སོ་སོ་ལས་འགུལ་ཆུང་ཆུང་ཞིག་ནས་ཀྱང་ཅིག་མཐོང་རྒྱ་ཡོང་ཡ་ལ་ད་ང་ཚོ་གི་འཕྲུལ་ཆས་མང་པོ་ཅིག་ཡར་རྒྱས་འགྲོ་ཡོད་རེད། འཕྲུལ་ཆས་ཡོད་པ་གཞིར་བཟུང་གིས་ང་ཚོ་གིས་ད་བེད་སྤྱོད་བཏང་བྱས། ད་དཔེར་ཆ་བཞག་ན་ད་ལྟ་ང་ཚོ་བུད་མེད་ས་གནས་ནང་ལས་འགུལ་སྤེལ་གྱི་ཡོད་རེད། འདི་ང་ཚོའི་ཚགས་པར་རྒྱག་མཁན་ཉི་མ་རྟག་པར་བུད་མེད་ཀྱི་འདི་བ་ལ་ཡོང་ཐུབ་མ་རེད་བ། ཡིན་ནའི་ང་རང་ཚོ་ངོས་ནས་ལས་འགུལ་ག་འདྲས་སྤེལ་གྱི་ཡོད། ག་རེ་བྱེད་ཀྱི་ཡོད། འདི་ང་རང་ཚོ་ངོས་ནས་ཁྱབ་བསྒྲགས་བཏང་ཡ་འདི་གལ་ཆེན་པོ་རེད་ཤག་འདི་ཁྱབ་བསྒྲགས་འདི་ག་འདྲས་བཏང་དགོས་རེད། དེང་དུས་དང་འབྲེལ་བའི་ད་ད་ལྟའི་ཆ་ལ་ཡིན་ན་ཅིག་ཝ་ཊི་སེབ་ཡོད་རེད། དེ་ནས་ཕེ་སི་བུག་ད་ལྟ་ངོ་དེབ་དེ་མང་པོ་ཅིག་ཡོད་རེད་བ། ཡིན་ནའི་ད་ད་ལྟའི་ཡང་དེང་སང་གི་ད་འགྲོ་སྟངས་བྱས་ན་ད་ཡུ་ཊུབ་དེ་ཚོ་ཡག་པོ་འགྲོ་གནང་གི་རེད་བ། དེ་ཚོའི་བརྒྱུད་ནས་ང་ཚོ་གང་ཐུབ་ཐུབ་འདུག་བྱས་ནས་གསལ་བཤད་གནང་ཡ་དང་ཅིག་ཡང་ཅིག་ག་ལ་བུད་མེད་ཀྱི་ལས་འགུལ་དེ་ཚོ་རྒྱ་ཆེན་པོ་མཐོང་ཡ་དེ་འདྲས་ང་ཚོ་འདུག་བྱས་ནས་ལས་འགུལ་དེ་བཟོས་ཞུ། ལགས་སོ། ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་ལ་ཡ་འཛམ་བུ་གླིང་ས་གནས་ནང་ལ་ཡོད་པའི་ཨ་ནི་བོད་པའི་བུ་མོ་གཞོན་སྐྱེས་དེ་ཚོ་ལ་ཡ་ཨ་ནི་བུད་མེད་ཚོགས་པ་མཉམ་ཞུགས་གནང་ཡ་ཆེད་དུ་སེམས་ཤུགས་སྤར་ཡ་དང་ཨ་ནི་ཅིག་ཁོ་རང་ཚོ་བོད་ཆོལ་ཁ་གསུམ་གྱི་ལས་འགན་དེ་འཁྱེར་ཐུབ་པ་ལ་ཨ་ནི་ཁོང་ཚོ་ལ་ནུས་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ཡ་ད་འདི་ནང་འཛུལ་ཞུགས་བྱས་ལ་ཨ་ནི་ཅིག་ཁོང་ཚོ་ལ་བསླབ་བྱ་འདྲ་བོ་དང་ལན་འདྲ་བོ་ཅིག་ཨེ་འདྲ་ཡོད་ན་ཨ་ནི་མཐའ་མ་དེ་ལ་འདིའི་སྐོར་ལ་ཅིག་གསུང་རོགས་བྱེད། ལགས་སོ། ད་གཞོན་སྐྱེས་མང་པོ་ཅིག་ལ་དེང་སང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཚང་མ་ལ་སློབ་སྦྱོང་དེ་ཡག་ཐག་ཆོད་རག་ཡོད། ད་སོ་སོ་འཇོན་གྱི་མེད་ན་མ་གཞི་འཇོན། ག་རེ་ཐུབ་པ་དེ་ད་མཐུན་རྐྱེན་ཚང་མ་ཡོད་རེད། རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ཨ་ནི་སོ་སོ་མ་འཇོན་ན་ཐབས་ཤེས་ཡོད་མ་རེད་བ། ད་སློབ་སྦྱོང་འདི་རག་དུས་ར་སོ་སོའི་ངོས་ནས་ད་ཅིག་སློབ་སྦྱོང་འདི་ག་འདྲས་བེད་སྤྱོད་བཏང་དགོས་འདུག་ད་ང་ཚོ་ང་བོད་པ་ཡིན་ན་ང་བོད་པའི་གི་ཆེད་དུ་ངས་ག་རེ་བྱེད་དགོས་འདུག་དེ་ད་གཙོ་བོ་གཙོ་བོ་དེ་མི་གཅིག་ལ་ག་ལབ་རེད། སེམས་ཤུགས། ཨ་ནི་ཀུན་སློང་བཟང་པོ། ཨ་ནི་ཅིག་རྒྱལ་ཁབ་ལ་ཤ་ཞེན་ཡོད་རྒྱུ་དེ་གལ་ཆེན་པོ་དཔེ་རེད་ཤག་བསམ་གྱི་འདུག་བ། ལགས་སོ། དེ་ང་ཚོ་བོད་པ་ཡིན་པའི་ཆ་ནས་ཚང་མ་ལ་འདི་དགོས་ཀྱི་ཡོད་རེད། འདི་སླེབས་སོང་ན་རང་བཞིན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལས་འགུལ་ཡིན་གཅིག་མིན་གཅིག་བུད་མེད་ནང་འཛུལ་མ་རག་ལས་ཀ་ག་འདྲས་ཤིག་གནང་གི་ཡོད་མེད་ཀྱི་འགན་འཁྱེར་ནས་ལས་ཀ་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན་བ། རེད། བོད་པའི་སྤྱི་ཚོགས་ཀྱི་ད་ཞབས་ཕྱི་ཞུ་ཡ་ལ་ཡ་ཚོགས་པ་ཁག་འདྲ་མ་འདྲ་ཡོད་དུས་ཀྱི་ནས་ཡིན་གཅིག་མིན་གཅིག་བུད་མེད་ལ་མ་འཛུལ་ནས། བུད་མེད་རང་ལ་འཛུལ་མ་བ་བྱས། ལགས་སོ། བོད་པ་ཡིན་པའི་ཆ་ནས་ག་བ་ཡིན་ནའི་ཐབས་ཤེས་བྱེད་ཆོག་རེད། ལགས་སོ། ད་ཡིན་ནའི་བོད་པ་ཡིན་པའི་ཆ་ནས་འདི་མ་བརྗེད་པ་བྱས་དཔེ་གལ་ཆེན་པོ་རེད་ཤག་ཡིན་གཅིག་མིན་གཅིག་ང་ཚོ་བུད་མེད་ནང་ལ་འཛུལ་དགོས་རེད། ང་ཚོ་རྩ་བ་ཉིད་ནས་ཞུས་ཡོད། ལགས་སོ། དེ་ག་རེ་སྤེལ་སྤེལ་ཡོད་རེད་སྤྱི་ཚོགས་ནང་ལོགས། དེ་འདྲའི་ནང་ག་རེ་ནང་ལ་ཡིན་ནའི་ཐབས་ཤེས་གནང་བྱས་ཨ་ནི་ལས་འགུལ་སྤེལ་ཐུབ་ཡ་དཔེ་གལ་ཆེན་པོ་རེད་ཤག་རེད། ཨ་ནི་ལོ་ཆུང་བ་ཚོ་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་ལགས། འདི་འདྲའི་ཐོག་ལ་ཡ་ཨ་ནི་བུད་མེད་ཚོགས་པ་གི་ཕྱག་ལས་མང་པོ་གནང་གི་ཡོད་རེད་བ། ལགས། རེད། རེད། ང་ཚོ་རིག་གཞུང་ཡིན་ནའི་ང་ཚོ་ལོ་རེ་རེ་ལ་དེ་འཁྲབ་སྟོན་གནང་ཡ་དང་གྲོང་སྡེ་ཁག་ལ་རིག་གཞུང་ཅིག་སོ་སོའི་གི་རིག་གཞུང་ག་ཅིག་ཆེད་དུ་ང་ཚོས་གི་ད་དེ་ཚོ་སྦྱང་ཡ་གནང་ཡ་དང་ཅིག་མང་པོ་ཅིག་ང་ཚོས་དེ་བྱེད་ཀྱི་ཡོད་མཐུན་རྐྱེན། ཨ་ནི་ཅིག་ཆོས་ཀྱི་ཐོག་ནས་ཞུས་ན་ད་ང་ཚོ་དེ་སྤྱི་ཚོགས་ཁོ་རང་ནང་ལོགས་ཚང་མ་ད་དགོན་པ་ཁག་དང་ད་ཅིག་ ཚང་མ་ད་སོ་སོ་སོ་རག་ལས་ཀྱི་འདུག་ཨ། ད་ང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་ནས་ཀྱི་ད་དོ་བདག་གི་ཞེ་དྲག་ཞེ་དྲག་མ་བྱས་ན་ཐབས་ཤེས་མི་འདུག་ནས་གཅིག་འདི་གས་ཚང་མ་མཐུན་རྐྱེན་ང་ཚོ་རྒྱུན་དུ་ཡོད་ཞེས་སོ། ང་ཚོ་ད་འདི་ག་ལ་བྱེད་དུས་ལས་ཀ་བྱེད་བསྡད་ཀྱི་ཡོད་ཞུ། རེད། ད་གང་ཟག་གང་འདྲས་ཡིན་པ་ཡིན་ནའི་ཨ་ནི་ལྷག་བསམ་དགོས་ཡ། སེམས་ཤུགས་དགོས་ཡ། དུས་ནམ་ཞག་ཀུན་ཏུ་ཨ་ནི་ཀུན་སློང་ཡག་པོ་འཁྱེར་ཡ། སྤྱི་ཚོགས་བསམ་བློ་བཏང་བྱས་རོ། འདི་འདྲས་ཅིག་དགོས་ཀྱི་འདུག་གསུང་གོ་རོ་ཁྱེད་རང་གིས། ལགས་སོ། རྟ་མགྲིན་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ལྷག་པ་རབ་བརྟན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་བུད་མེད་ཀྱི་ད་ལྟའི་ཆ་ལ་བུད་མེད་སླར་གསོ་དང་འབྲེལ་བའི་གི་ཨ་ནི་འདུག་བྱས་ནས་ད་ཅིག་ཁྱེད་རང་གི་ཡུ་ཊུབ་བརྒྱུད་ནས་ཨ་ནི་མང་པོ་ཞིག་ལྟ་མཁན་ཡོང་གི་རེད། ཨ་ནི་འདི་གི་འདི་ཚང་མ་ལ་ང་ཚོ་བོད་པ་ཡིན་པའི་བསམ། བོད་པ་ཅིག་ཡིན་བསམ་རྩ་བ་ཉིད་ནས་མ་བརྗེད་རོགས་གནང་། ཨ་ནི་ཅིག་ལས་དོན་ག་པར་གནང་གི་ཡིན་ནའི་གི་སོ་སོའི་རྒྱལ་ཁབ་དོན་དག་ལས་ཀ་ཆུང་ཆུང་ཞིག་ལས་ནས་ལས་ཀ་དེ་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། འདི་དེ་རིང་ཞབས་བརྟན་གྱི་ཨོམ་ཙི་ལ་རེད་ཤག་འདུག་བྱས། མི་མང་དེ།